ཞེ་དྲག་མ་བྱུང་བའི་གཞི་བཞག་བྱས་ན་ཨ་ནི་ཕམ་པ་ཆགས་ཀྱི་དེ་ཨ་ནི་ད་ད་ཡོད་ཀྱི་མ་རེད་བ། ད་དེ་ཨ་ནི་ད་ལྟ་ང་ཚོ་ཨ་ནི་ཁོ་གཞུང་ཞེ་དྲག་མ་གི་ཁས་ལེན་སྟངས་ཀྱི་རང་པ་དངོས་པོ་གནས་ཚུལ་ལ་ཨ་ནི་ད་ཡོད་ཡོད་མ་རེད། ང་ཚོ་ད་ལྟ་ཨ་ནི་ཐེག་པ་ཆེན་པོའི་གི་གང་ཟག་ཅིག་གིས། དཔེར་ན་ང་ཚོ་ནི་ག་རེ་སོང་ཨ་ཁུ་ཤེས་རབ་རྒྱ་མཚོ་གི་ཕ་གི་ག་རེ་ཐུན་དྲུག་གི་ཟིན་བྲིས་ཡིན་ག་རེ་ཅན་ག་རེ་སོང་རེད་ཟེར་ན། དཔེར་ན་སྡོམ་པ་གོང་མ་གསང་སྔགས་ཀྱི་སྡོམ་པ་བླངས་ནས་གསང་སྔགས་ཀྱི་སྡོམ་པ་སྔར་ཨ་ནི་ག་རེ་བྱུང་བ་ནི་ཕྱིར་བཅོས་བྱས་སོང་ན་གསང་སྔགས་ཀྱི་ཨ་ནི་སྡོམ་པ་དང་སྡོམ་པ་གོང་མ་དེ་ཨ་ནི་ཉམས་ཡ་ག་རེ་ཟེར་རེད་ཡ་ཉམས་པ་སོར་ཆུད་པ་ཡིན་ན་དེའི་འོག་མ་ཨ་ནི་བྱང་སེམས་དང་ཨ་ནི་སོ་ཐར་གྱི་དེ་ཡང་ཨ་ནི་སོར་ཆུད་པ་དེ་གང་ཟག་ཁོ་རང་གིས་ཨ་ནི་མོས་པ་བྱས་ན། འོ་དེ་ནི་སོར་ཆུད་ཆོག་ཐུབ་ཀྱི་རེད་དེ་གསུངས་འདུག་བ། ཡིན་ཙང་ལ་ཨ་ནི་ད་ལྟ་དེ་བྱེ་བྲག་སྨྲ་ཁོ་རང་གི་ཁྱོན་ཞི་ཡག་ཅིག་མ་གཏོགས་དངོས་པོ་གནས་ཚུལ་ལ་ཕམ་པ་ཆགས་ཀྱི་ཡོད་ན་ད་ཡ་ཡོད་རེད་ཡོད་མ་རེད། ཕལ་ཆེར་ད་དངོས་པོ་གནས་ཚུལ་དེ་ཡོད་ཟེར་དགོས་ཀྱི་རེད་དྲན་འདུག་ང་རང་ད་ལྟ་དེ་བཤད་ཡག་དེ་འདུལ་བའི་གི་བགྲོ་གླེང་བྱེད། དེ་ཡང་གཞི་ཐམས་ཅད་ཡོད་པར་སྨྲ་བའི་འདུལ་བའི་གི་སྒྲོམ་གཞི་འདི་ལ་སྒྲོམ་གཞི་ཞིག་ཁང་པ་དེ་མ་སོང་ཀ་བ་ཞིག་བླངས་ཤིག་དེ་ན་འགྲོ་དགོས་མ་གཏོགས་དེ་ལས་བརྒལ་ཞིག་འགྲོ་དེ་ནི་ཡང་དེ་ཟིན་འགྲིག་གི་མི་འདུག་དྲན་གྱི་འདུག་དེ་མ་གཏོགས་དེ་རྒན་ཁྱེད་རང་གསུངས་པ་ནང་བཞིན་ད་ཡོད་རེད་དྲན་གྱི་ཡོད། ད་ལྟ་རྒན་ག་རེ་གསུངས་ཟེར་ན་ཨ་ནི་རྒྱུ་འབྲས་སྟོན་མིན་ཆེ་དྲག་ཤོས་བློན་པོ་ཆེ་དེ་ཚོ་གང་ག་ལ་ཨ་ནི་སོར་བཤད་སྔགས་གསུམ་གྱི་ཨ་ནི་སྡོམ་པ་དང་འགལ་བའི་ལྟུང་བ་དེ་ཚོ་ག་ཕྱིར་བཅོས་བྱེད་ཡག་གི་ཨ་ནི་ཕྱག་ལེན་དེ་ཡོད་རེད། དེ་ལས་གཞན་པའི་གདན་ས་གཞན་པ་དེ་ཚོ་ལ་ཕལ་ཆེར་ཡོད་མ་རེད་གསུངས་སོང་ཨ། ད་དེ་འདྲའི་ཕྱིར་བཅོས་དང་ཨ་ནི་སྡོམ་པ་གསུམ་དང་འགལ་བའི་ལྟུང་བ་ཕྱིར་བཅོས་ཟེར་དེ་ཚིག་མང་ཉུང་སྐད་ཆ་མ་རེད་བ། ཡིན་ཙང་ང་ཚོ་ད་ལྟ་དེ་གསོ་སྦྱོང་སྒྲུབ་པའི་སྐབས་ལ་སྤྱི་བཤགས། སྤྱི་བཤགས་འདོན་པའི་སྐབས་ལ་ཡུལ་ཨ་ནི་ད་དུས་ཀྱི་ལམ་ནི་ཡུལ་གྱི་སྒོ་དྲུག་འདུག་ཟེར་ཏེ། ལྟུང་བ་དེ་སྡིག་པ་དེ་བཤགས་སྟངས་དེ་ལ་དུས་དང་ལམ་དང་ཡུལ་དང་ད་ག་རེ་ལྟུང་བ་ག་འདྲ་ཡིན་ངོས་བཟུང་བ་དེ་སོར་བཤད་སྔགས་གསུམ་བྱང་ཆུབ་སེམས་དཔའི་བསླབ་པ་དང་འགལ་བ། གསང་སྔགས་ཀྱི་དམ་ཚིག་དང་འགལ་བ། ཨ་ནི་སོ་སོ་སྐྱེ་བོའི་སྡོམ་པ་དང་འགལ་བ་ཟེར་ནས་ཨ་ནི་ད་ག་རེ་ཁོ་རང་གི་སོར་བཤད་སྔགས་གསུམ་གྱི་སྡོམ་པ་དང་འགལ་བའི་གི་ལྟུང་བ་དེ་དཔེ་དུ་ཁོ་རང་འགྱོད་བཤགས་དུ་བྱེད་པའི་སྒོ་ནས་བཤགས་ཀྱི་འདུག་བ། ད་དེ་ཁོ་རང་ཚིག་མང་ཉུང་མ་གཏོགས་ཨ་ནི་ང་རང་ཚོ་ད་གདན་ས་གསུམ་གྱིས་མཚོན་པའི་ཨ་ནི་གང་ག་ལ་དེ་གི་བཤགས་ལན་དེ་ཡོད་ཡོད་པ་ར། ལགས་རེད། ད་དེའི་ལྷག་གི་ནི་རྒན་གི་ནི་སོར་བཤད་སྔགས་གསུམ་གྱི་སྡོམ་པ་དང་འགལ་བའི་ཕྱིར་བཅོས་ལྟུང་བ་ཡོད་མ་རེད་གསུངས་པ་དེ་ག་འདྲ་གསུང་དགོས། འོ་དེ་ཡིན་དེ་ཡིན། ལགས་སོ་ཐུགས་རྗེ་ཆེ། དཔེ་ཡག་པོ་གསུངས་སོང་། ད་ང་རང་ཚོ་སྤྱིར་བཏང་རྒན་ཁྱེད་རང་གསུངས་དང་བྱས་པ་ཡིན་ན་ཕལ་ཆེར་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་ལྟུང་བ་ཕམ་པའི་སྡེ་ཚན་དེ་དེ་གསུང་དགོས་ཡ་ཡོད་མ་རེད། ད་གིན་ཨོ་ལགས་ཟེར་གསུངས་དུས་ཧ་ལམ་དེ་ནང་འདུས་བསྡད་ཡོད་རེད། ད་དེ་རེད་བ། ད་ཁྱབ་འབྲིང་རེ་བཏང་བ་ཡིན་ན་དེ་མ་རེད། དེ་མ་རེད། ད་ང་རང་ཚོ་སོ་ཐར་དང་འགལ་བའི་གི་ཉེས་པ་དེ་ཁོ་རང་གི་ཕྱིར་བཅོས་བྱེད་སྟངས་ཅིག་སྒྲོམ་གཞི་ཅིག་ཡོད་རེད། དེ་ལ་བྱས་བྱས་དེའི་སྒོ་ནས་བཤགས་དགོས་ཀྱི་རེད། དེ་ག་ནང་བཞིན་གྱི་གདན་ས་བཀྲ་ཤིས་ལྷུན་པོ་ཡིན་ན་ག་དུས་ཡིན་ནའི་བྱེད། རྒྱུ་འབྲས་མི་རྟོག་གཉིས་གསོ་སྦྱོང་ཆེན་མོ་ག་བཤགས་དེ་ཁོ་རང་གི་སྔགས་ཀྱི་ཕྱིར་བཅོས། བྱང་སེམས་ཀྱི་ཕྱིར་བཅོས་ཟེར། ཆོ་ག་དང་འབྲེལ་བའི་སྒོ་དེ་ནང་བཞིན་བྱས་པ་ཡིན་ན་ད་ཚུལ་བཞིན་དུ་ཡང་ན་ཕྲན་བུ་ཕྲན་བུ་དག་མ་རེད་ཟེར་ཏེ་ངས་བཤད་ཐུབ་མ་རེད། དེ་དངོས་གནས་དག་པ་ཞིག་སྒོ་ནས་དེ་ནང་བཞིན་དགོས་ཀྱི་རེད། སྡིག་པ་རྣམས་ནི་སོ་སོར་བཤགས་ཟེར་དེ་ཡང་ནམ་རྒྱུན་འགྲེལ་ཡོང་དུས་ཙམ་པ་ལ་ཨ་ནི། སྡིག་པ་རྣམས་ནི་སོ་སོར་བཤགས་ཟེར་ཡ་དེ་ག་རེ་འགྲེལ་གྱི་ཡོད་རེད། སོ་ཐར་གྱི་སྡོམ་པ་དང་འགལ་བའི་གི་ཉེས་པ་ཅིག་ཡོད་ན་ཨ་ནི་གསོ་སྦྱོང་འགྲོ་བཤགས་དགོས་ཀྱི་རེད་མ་གཏོགས་པའི་ད་གི་མ་རེད། བྱང་ཆུབ་སེམས་དཔའི་སྡོམ་པ་དང་འགལ་བ་ཅིག་ཡིན་ན་ཨ་ནི་བྱང་སེམས་ཕྱིར་བཅོས་དང་བྱེད་པ། སྔགས་ཀྱི་ཡིན་ན་ཡང་ན་དབང་ཞུ་བའམ། ཡང་ན་བདག་འཇུག་ལེན་པའམ། ཡང་ན་ད་ལྟ་ཕྱིར་བཅོས་དེ་འདྲས་བྱེད་མ་གཏོགས་ཨ་ནི་ད་ལྟ་དེ་དངོས་གནས་དག་དགོས་ཀྱི་ཡོད་ན་ཕལ་ཆེར་མེད་པ་འདྲ། དེ་ནས་དེའི་འོག་ལ་ད་གལ་གནད་འདྲ་བོ་ཅིག་ཤེས་དགོས་ཀྱི་ཡོད་རེད། གལ་གནད་འདྲ་བོ་དེ་སོ་སོ་རང་ཉིད་ཀྱིས་གང་ཤེས་ཤེས་ཙམ་མ་ཡིན་པ། ཨ་ནི་ཕལ་ཆེར་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོ་དང་གདན་ས་འདི་གི་གྲྭ་ཚང་གཉིས་བརྒྱད་དྲུག་བཞི་རབ་བྱུང་གི་གཞི་དང་ཕྱིར་བཅོས་ཤིག་ཐེབས་ཡིན་ས་རེད། ཨ་ནི་ང་ལ་ཕྱིར་བཅོས་ཤིག་བཤད་རོགས་གྱིས་ཟེར་གྱི་འདུག་དེ་དེ་ག་རང་དང་བ་ཁུར་ལེན་བྱས་པ་ཡིན། སྤྱིར་བཏང་བྱས་ན་ང་རང་ཐེབས་ཉེན་འཕྲོ་བསྡད་པ་དེ་གཞི་གསུམ་དེ་ཡིན། ཡིན་ན་ཡང་དེ་ལགས་སོ་ཞུས་པ་ཡིན། འོ་དེ་འདྲ་ཞིག་བྱས། དེ་ནས་བརྗོད་བྱ་སྙིང་བསྡུས་ཅིག་ག་འདྲ་ཅིག་ཡོད་ཟེར་ན། གཙོ་བོ་བྱས་ན་ས་བཅད་དྲུག་འདྲ་བོ་ཅིག་རེ་རེ་བཞིན་ཞུ་བསྡད་པ་ཡིན་ན་དུས་ཚོད་འདང་གི་མེད་པ་ཡིན་དུས་རེ་རེ་བཞིན་ཞུ་མ་དགོས་པ་བྱས། རྩོམ་ཤོག་ནང་ཕར་གསལ་བ་ཅིག་ཡིན། དེ་ནས་ས་བཅད་དྲུག་པ་འདྲ་བོ་དེ་བརྗོད་བྱ་དངོས་དེ་རེད། ད་བརྗོད་བྱ་དངོས་དེ་ད་ང་ཞུ་མཁན་ནས་སྡོམ་པ་མ་ཐོབ་པ་ཐོབ་པ་ཞེས་པའི་ད་དགེ་བའི་བཤེས་གཉེན་གཅིག་གིས་གསུངས་ཟིན་པ་རེད། ཨ་ནི་ཐོབ་པ་མི་ཉམས་པ་གསུངས་པའི་ད་དགེ་བའི་བཤེས་གཉེན་ད་ལྟ་བར་དུ་གསུངས་ཟིན་པ་རེད། ད་ཉམས་ན་ཕྱིར་བཅོས་པའི་ཐབས་ཟེར་ཡ་དེ་ད་ང་རང་ག་བབས་པ་རེད། ད་དེ་འདྲའི་ཡིན་དུས་ད་འོ་ན་ང་རང་ཚོ་གསོ་སྦྱོང་འཚོགས་པའི་སྐབས་ལ་ཡང་ཐོག་མར་ཕྱིར་བཅོས་བཤགས་སྡོམ་བྱེད་ཀྱི་འདུག་ཨ། ད་སྔོན་སངས་རྒྱས་ཞལ་བཞུགས་པའི་སྐབས་དེ་དེ་འདྲ་ཡིན་ས་མ་རེད་དེ། ད་ལྟའི་གནས་སྐབས་སུ་ང་རང་ཚོ་ཡི་འཛོམས་ཀྱིས་ཕྱིར་བཅོས་བྱེད་ཀྱི་རེད་བ། ཕྱིར་བཅོས་བྱེད་ཡོང་དུས་བཤགས་པར་འོས་པ་རྣམས་བཤགས། བསྡམ་པར་འོས་པ་རྣམས་བསྡམ། བྱིན་གྱིས་བརླབ་པར་འོས་པ་རྣམས་བྱིན་གྱིས་བརླབ་ཟེར་ལབ་ཡོང་དུས་ད་འོ་ན་ཨ་ནི་བཤགས་པར་འོས་པ་ག་རེ་རེད། ཕྱིར་བཅོས་སུ་རུང་བ་ག་རེ་རེད་ཟེར་རང་བཞིན་གྱིས་དོགས་པ་ཟེར་ནས་ནི་དྲི་བ་ཞིག་སླེབས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཕྱིར་བཅོས་སུ་རུང་མི་རུང་ཟེར་ཡག་དེ་ཕམ་པ་ཐམས་ཅད་རང་རྒྱུད་ལ་གོས་པ་ཡིན་ན་ ཆེས་བཅོས་སུ་མི་རུང་བ་དེ་མ་ཐག་ཏུ་གནས་ནས་དབྱུང་དགོས་པ་མདོ་དང་བསྟན་བཅོས་ཚང་མའི་དགོངས་པ་གཅིག་གྱུར་བྱས། དེ་ནས་རང་རྒྱུད་ལ་ཕམ་པ་འཆབ་མེད་ཀྱིས་གོས་པ་ཡིན་ནའང་། ཆེ་ཆུང་མིང་རིགས་བསྒྱུར་བའི་སྒོ་ནས་ཆེས་བཅོས་སུ་མེད་ན་ཡང་ད་ང་རང་གི་དམ་བཅའ་འདྲ་བ་དེ་ཁས་ལེན་འདྲ་བ་དེ་ཆེས་བཅོས་སུ་རུང་ཟེར་ལབ་ཀྱི་ཡོད། བསླབ་པ་སྦྱིན་པའི་སྒོ་ནས་ཆེས་བཅོས་སུ་རུང་ན་ཆེས་བཅོས་སུ་རུང་གི་ཡོད་རེད། གསོ་སྦྱོང་འགྲོ་ནས་ཡང་ཕམ་པ་བཞི་སྡེར་གཏོགས་པའི་དངོས་གཞི་དང་ཟེར་བ་དེ་ཕམ་པའི་མིང་རིགས་བསྒྱུར་བའི་སྒོ་ནས་དེ་ཆོས་བཅོས་ཀྱི་ཡོད་མ་རེད་དེ་ཡིན་ན་ཡང་དེ་དག་པའི་རྐྱེན་དུ་འགྲོ་གི་ཡོད། ཆེས་བཅོས་སུ་རུང་གི་ཡོད། རྒྱུ་མཚན་ག་རེ་རེད་ཟེར་ན་མདོ་ཡི་ནང་ལ་ཡ། བསླབ་པ་སྦྱིན་པའི་དགེ་སློང་དེ་ནི་དགེ་སློང་རྣམ་དག་གི་གྲས་ལ་བཞག་ནས་བསླབ་པ་སྦྱིན་པའི་དགེ་སློང་དེ་དགེ་སློང་རྣམ་དག་ལ་བྱིན་ལེན་བྱེད་དགོས་པ། ཆོས་དང་ཟང་ཟིང་མཉམ་དུ་ལོངས་སྤྱོད་ཆོག་པ་གཅིག་གསུངས་བཞག་དེ་ག་ནང་བཞིན་གྱི་ཀུན་མཁྱེན་མཚོ་སྣ་པའི་ཚུལ་ཁྲིམས་ཉི་མའི་འོད་ཟེར་ནང་ལ་ཡ། བྱང་ཆུབ་མཐོ་རིས་བླང་སྐྱེས་དང་། ཆོས་དང་ཟང་ཟིང་ཆེས་བཅོས་རུང་གསུངས་བསྡད་ཡ་དེ། ཨ་ནི་འཆབ་མེད་གོས་པའི་དགེ་སློང་དེར་ཟེར་གྱི་ཡོད་མ་གཏོགས་གཞན་པ་ཟེར་གྱི་ཡོད་མ་རེད་བ། འོ་དེ་འདྲ་ཅིག་རེད། དེ་ཡིན་དུས་ཆེས་བཅོས་སུ་རུང་གི་ཡོད། ད་དེ་འདྲ་ཡིན་པ་ཡིན་ན་ཨ་ནི་མི་ཚངས་སྤྱོད་དང་དངོས་པོ་ཀུན། མི་ལ་སྲིད་པར་མི་བྱ་བ། བརྫུན་དུ་སྨྲ་དང་ཆོས་བཞིན་དུ་ནི་གསུངས་པ་ཡིན་ཟེར་ཡ་དེ་སྐྱེ་བོ་གང་རུང་གི་ཡིད་ལ་ཞུགས་ཀྱིས་ཨ་ནི་མ་འཆབ་པ་ཡིན་ན་དགེ་སློང་ལ་ཕམ་པ་ཟེར་གྱི་འདུག་བ། ཕམ་པ་འཆབ་མེད་ཟེར་གྱི་འདུག་བ། དགེ་ཚུལ་ལ་ཕམ་འདྲ་ཟེར་གྱི་འདུག་བ། ད་དགེ་ཚུལ་ལ་ཕམ་པ་འདྲ་བོ་ཅིག་མ་གཏོགས་གོ་ཡ་ཡོད་མ་རེད་པས་ཟེར་གི་རང་བཞིན་གྱི་དོགས་པ་ཅིག་སླེབས་སྲིད་ཀྱི་རེད་བ། འདྲ་ཟེར་ཡ་དེ་དེ་འདྲའི་དོན་དག་མ་རེད། དཔེར་ན་དགེ་སློང་གཅིག་ལ་གིས་མི་ཚངས་སྤྱོད་དང་དངོས་པོ་ཀུན་དེ་བཞི་པོ་གང་རུང་གི་གཞི་ལ་ཞུགས་ཀྱིས་སྦྱོར་དངོས་མཇུག་གསུམ་ཚང་བ་ཡིན་ཚང་ཞིང་། འཆབ་པ་ཡིན་ན་གསང་བ་ཡིན་ན་གནས་ནས་དབྱུང་དགོས་པ་ནང་བཞིན་དགེ་ཚུལ་གྱི་དེ་བཞི་པོ་གང་རུང་གོས་ཤིང་སྦྱོར་དངོས་མཇུག་གསུམ་ཚང་བ་ཡིན་ན་གནས་ནས་དབྱུང་དགོས་པ་ཡིན་སོང་ཙང་དེའི་བྱེད་ལས་ཆ་ནས་འདྲ་བ་ཡིན་ཙང་འདྲ་ཟེར་དེ་འདྲ་ཅིག་རེད། དེ་ཡང་ནང་བཞིན་གྱི་འཆབ་མེད་ལ་ཡང་དགེ་སློང་གིས་ཨ་ནི་དེ་བཞི་པོ་གང་རུང་ལ་ཞུགས་ཤིང་མ་གསང་བ་ཡིན་ན་བསླབ་པ་སྦྱིན་དུ་རུང་བ་དང་ཆེས་བཅོས་སུ་རུང་བ་ནང་བཞིན་དགེ་ཚུལ་ཡང་དེ་བཞི་པོ་གང་རུང་ལ་ཞུགས་ཤིང་ཨ་ནི་མ་གསང་བ་ཡིན་ན་མ་འཆབ་པ་ཡིན་ན་གསང་ཟེར་ན་འཆབ་ཟེར་དེ་རེད་བ། དེ་ཡིན་དུས་མ་གསང་བ་ཡིན་ན་ཨ་ནི་བསླབ་པ་སྦྱིན་དུ་རུང་བ་དང་ཆེས་བཅོས་སུ་རུང་བ་མཚུངས་པ་ཡིན་ཙང་ཅི་འདྲ་ཟེར་ཡ་དེ་བྱེད་ལས་དེ་འདྲ་ཞིག་རྒྱག་གི་རེད། དེ་ནས་ད་དེ་འདྲ་ཡིན་པ་ཡིན་ན། དགེ་སློང་གི་བསྲུང་བྱ་དེ་ཁྲིམས་253་འདུག་བ། དགེ་ཚུལ་ལ་མང་ནས་བླངས་ཏེ་36་བྱེད་ཀྱི་འདུག་ཡང་ན་དངོས་བླངས་བཅུ་དང་དེའི་སྟེང་ནས་ཉམས་པ་རྣམ་གསུམ་གསུམ་བསྣན་པས་13་ཟེར་གྱི་འདུག་དེ་འདྲས་མ་གཏོགས་ཡོད་མ་རེད་པས། ལྟུང་བ་ཡོད་མ་རེད་པས་ཟེར་ལབ་པ་ཡིན་ན་དགེ་ཚུལ་ལས་སླ་པོ་རེད་འདུག་བ་ཟེར་བ་ཡིན་ན་དེ་འདྲས་མ་རེད། དགེ་སློང་གི་ཁྲིམས་253་ནང་ནས་དགེ་ཚུལ་ལྟུང་བ་མེད་པ་དེ་ཆེས་18་མ་གཏོགས། ཆུང་ཐུན་ལྟུང་བྱེད་ལྟུང་མེད་བསྟན་པ་ལ་ཟེར་འདི་མ་ཆེས་18་མ་གཏོགས་པའི་ཨ་ནི་དགེ་ཚུལ་ཆ་ཚང་ལྟུང་བ་ཡོད་རེད། འོ་དེ་འདྲ་ཅིག་ཞུ་ཡ་བྱེད། དེ་ནས་ད་དེ་འདྲ་ཡིན་པ་ཡིན་ན་འོ་ན་ལྟུང་བ་དེ་རང་རྒྱུད་ལ་གོས་ཀྱི་དཔེར་ན་ལྷག་མ་འདྲ་བའི་དགེ་སློང་ལྟ་བུ་ཞིག་ལྷག་མ་ལྟ་བུ་གོས་པ་ཡིན་ན་ཨ་ནི་རང་རྒྱུད་ལ་གོས་ཀྱི་ལྟུང་བ་བཤགས་པའི་སྐབས་ལ་ཡ་ཨ་ནི། མིང་རིགས་བརྗེ་བའི་སྒོ་ནས་ཆེས་བཅོས་ནི་ཚུལ་བཞིན་དུ་དག་ཟེར་ཡ་ཅིག་བཤད་ཀྱི་འདུག་བ། འོ་ན་དེའི་གི་མིང་ཟེར་ཡ་དེ་ག་བ་ལ་ཟེར་གྱི་ཡོད་རེད། རིགས་ཟེར་ཡ་དེ་ག་བ་ཟེར་གྱི་ཡོད་རེད་ཟེར་དེ་ཤེས་དགོས་ཡ་དེ་ད་མང་ཆེ་དེ་མཁྱེན་གྱི་ཡོད་དེ་རེ་ཟུང་རེ་ཟུང་འདུལ་བ་དེ་ལ་མ་དེ་དེ་འདྲ་ཡིན་པ་མ་ཤེས་པ་དེ་འདྲ་ཡོང་གི་རེད་བ། དེ་འདྲ་ཡིན་པ་ཡིན་དུས་མིང་ཟེར་བ་དེ་ལྟུང་བ་སྡེ་ཚན་དེ་ལ་གོ་དགོས་ཀྱི་རེད། རིགས་ཟེར་ཡ་དེ་སྡེ་ཚན་དེའི་ནང་གི་ལྟུང་བ་གང་ཡང་རུང་བ་ཅིག་གོ་དགོས་ཀྱི་རེད། དཔེར་ན། ལྷག་མས་གོས་པ་ཡིན་ན་མིང་དེ་ལྷག་མས་གོས་པ་རེད། དེའི་ནང་གི་འཛིན་པའི་ལྷག་མ་གོས་པ་ཡིན་ན་རིགས་དེ་འཛིན་པའི་ལྷག་མ་རེད། ད་ལྟུང་བ་བཤགས་པའི་སྐབས་ལ་ཡང་བྱུང་ན་རང་ཉིད་ལྷག་མ་གང་ལྷག་མ་གོས་པ་ཡིན་ན་བཤགས་ཡུལ་དེ་ལྷག་མས་མ་གོས་པ་ཅིག་དགོས་ཀྱི་རེད། གལ་ཏེ། ལྷག་མས་གོས་པ་མ་གཏོགས་རག་གི་མེད་པ་ཡིན་ན་རང་ཉིད་ཁུ་བ་འབྱིན་པའི་ལྷག་མས་གོས་དུ་ཡོད་པ་ཡིན་ན། བཤགས་ཡུལ་དེ་ཁུ་བ་འབྱིན་པའི་ལྷག་མ་མ་གོས་པ་ཅིག་དགོས་ཀྱི་རེད་ཟེར། འོ་རྩོམ་ཤོག་ན་ཅིག་བསྒྲུབས་ཡོད། ད་དེ་འདྲ་ཡིན་པ་ཡིན་ན་ཨ་ནི། ད་ལྟའི་གནས་སྐབས་ལ། ལྷག་མ་ལྟ་བུ་ཞིག་གོས་པ་ཡིན་ན། སྤོང་རྒུད་དབྱུང་གསུམ་གྱི་ཕྱག་ལེན་དེ་མི་འདུག་ག་ད་ཕྱག་ལེན་དེ་ཉམས་པ་ཡིན་ནའི་འདྲ་རྒུད་པ་ཆེན་པོ་མ་ཐོན་པ་ཡིན་ནའི་འདྲ་ད་ལྟའི་གནས་སུ་མེད་པ་ཡིན་དུས། འོ་ན་རང་ཉིད་ཀྱི་ལྷག་མ་ཞིག་གོས་ཀྱིས་ཨ་ནི་རྟེན་གྱི་དྲུང་དུ་ཚུལ་བཞིན་དུ་བཤགས་པ་ཡིན་ན། དག་གི་རེད་དང་མ་རེད་ཟེར་ཡག་གི་རང་བཞིན་གྱི་དྲི་བ་ཅིག་སླེབས་ཀྱི་རེད། དེ་ལས་ཡོང་དུས་ཀུན་མཁྱེན་མཚོ་སྣ་བའི་ཚུལ་ཁྲིམས་ཉི་མའི་འོད་ཟེར་ནང་ལ་ཡང་ཨ་ནི་ཚུལ་བཞིན་དུ་སྡིག་པ་དག་མཁན་གྱི་བཤགས་པ་བྱས་པ་ཡིན་ན་དག་གི་རེད། རྒྱུ་མཚན་དང་བཅས་པ་དེ་མ་བཀོད་ཡོད་དག་གི་རེད། ད་འོ་ན་དེ་འདྲའི་བྱེད་བསྡད་པ་ནི་སྐྱོན་ག་རེ་ཡོད་རེད་ཟེར་ཡ་དེ་ད་ད་ང་ཞོགས་ཀས་རྒན་ལགས་ཅིག་གིས་གསུངས་སོང་། ཨ་ནི་དཔེར་ན་སྤོང་རྒུད་དབྱུང་གསུམ་གྱི་ཕྱག་ལེན་ཡོད་པ་ཡིན་ན། རང་ཉིད་ལྷག་མས་གོས་སོང་ཟེར་དུས་གཞན་ན་འཐོར་དགོས་ཀྱི་ཡོད་རེད། ངོ་ཚ་བོ་ཡོང་གི་ཡོད་རེད། དྲན་ཆུང་མ་སྤོ་དགོས་ཀྱི་ཡོད་རེད། ངོ་ཚ་བོ་ཡོད་རེད། དེའི་དབང་གིས་གསུང་ཡག་ལ་ཐབས་ཤེས་གང་དྲག་བྱེད་ཀྱི་ཡོད་རེད། ད་རང་ཉིད་ཀྱི་རྟེན་གྱི་དྲུང་དུ་བཤགས། དེ་ད་གི་འདུག་བསམ་གྱི་གཅིག་ལངས་ཤོར། གཉིས་ལངས་ཤོར། གསུམ་ལངས་ཤོར་བ་ཡིན་ན་དེ་ནས་སངས་རྒྱས་ཀྱི་བསྟན་པ་ལ་མེ་དང་པོའི་སྐྱོན་དུ་འགྱུར་རོ་ཟེར་ཡ་དེ་ཀུན་མཁྱེན་མཚོ་སྣ་པའི་གསུང་དུ་ངས་མན་ངག་ཅིག་དྲངས་ཀྱིས་དེ་འདྲ་ཅིག་བསྒྲུབས་ཡོད་ཟེར་ཞུ་ཡ་ཡིན། དེ་ནས་སྔ་མ་དེ་ལས་འཕྲོས་ཀྱིས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལམ་རིམ་ཆེན་མོ་ནང་ལ་ཡ། ལོག་གཡེམ་ཟེར་ཡ་དེ་མི་དགེ་བཅུ་སྤོང་སྐབས་དུ་ལོག་གཡེམ་བཤད་ཡོད་རེད་བ། ལོག་གཡེམ་བཤད་ཡོང་དུས་ཨ་ནི་སློབ་དཔོན་དབྱིག་གཉེན་མཛོད་རྩ་བའི་ནང་ལ་ཡ། སྒྲོན་མེའི་སྒྲུབ་པ་འདུལ་བ་ཡི་ལོག་པར་གཡེམ་པ་རྣམ་པ་བཞི་ཟེར་ཡ་ནང་གི་ཡ། ཡན་ལག་མིན་པ་ཟེར་ཡ་དེ་ཁ་ཐུག་ལ་ཡ་ཨ་ནི་ག་རེ་དགོས་ཀྱི་འདུག་ཡན་ལག་མིན་པ་ཟེར་ཡ་དེ་ཁ་ཐུག་ལ་ཨ་ནི་ཞེ་པོ་ཅིག་ང་རང་ཚོ་ལྷག་མ་དང་པོ་དང་འབྲེལ་ཆེ་བ་ཞེ་པོ་ཅིག་ཡན་ལག་མིན་པ་ཟེར་ཡ་དེ་ཡན་ལག་དེ་དང་འབྲེལ་བའི་སྒོ་ནས་མི་དགེ་དེ་གོ་བ་ཡིན་ན་ལོག་གཡེམ་དེ་གོ་བ་ཡིན་ན་ཨ་ནི་ལྷག་མས་གོ་འགྲོ་གི་ཡོད་པ། ལྷག་མས་གོ་བ་ཡིན་ན་ཨ་ནི་ད་ང་རང་ཚོ་གི་ཡོངས་སུ་གྲགས་པ་བཤད་བསྡད་ཡག་གི་ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ཁྱིམ་པ་མང་པོ་ཅིག་གིས་སྲུང་གི་ཡོད་རེད་པ། ཁྱིམ་པ་མང་པོ་ཅིག་གིས་སྲུང་གི་ཡོད་པ་ཡིན་ན་རབ་བྱུང་དེ་ནི་ཨ་ཆང་ཆང་ཟེར་ཡག་གི་རང་བཞིན་སླེབས་ཀྱི་ཡོད་པ་ཡིན་དུས་ཨ་ནི་ཡན་ལག་མིན་པ་ཟེར་བ་དེ་གལ་ཆེན་པོ་ཅིག་བྱས་ཤིང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་སློབ་དཔོན་རྟ་དབྱངས་ཀྱི་གསུང་དང་དེ་ག་ནང་བཞིན་གྱི་ཇོ་རྗེའི་གསུང་དེ་མར་དྲངས་ཤིང་ཅིག་སྒྲུབ་གནང་གི་འདུག་དེ་ནི་ངས་རྩོམ་ཤོག་ནང་ཅིག་བྲིས་ཡོད་ཟེར་ཞུ་ཡ་ཡིན། དེ་ནས་ད་དེ་འདྲ་ཡིན་པ་ཡིན་ན་ང་རང་ཚོ་དཔེར་ན་ད་གིན་གོང་དུ་དེ་བཤད་རེད་པ། གསོ་སྦྱོང་འགྲོ་བའི་སྐབས་ལ་ཨ་ནི་ཐོག་མར་བཤགས་བསྙེན་ཆེ་ཆུང་བྱེད་ཡོང་དུས་བཤགས་པར་འོས་པ་ན་བཤགས། བསྡམ་པར་འོས་པ་ན་བསྡམ། བྱིན་གྱིས་བརླབ་པར་འོས་པ་ན་བྱིན་གྱིས་བརླབ་ཟེར་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་བ། ཡིན་ན་ཡང་ད་ལྟའི་གནས་སྐབས་ལ་གདན་ས་གྲྭ་ཚང་མང་པོ་ཅིག་ལ་ཡང་དཔལ་ལྡན་སྟོད་རྒྱུད་གྲྭ་ཚང་དང་དཔལ་ལྡན་སྨད་རྒྱུད་གྲྭ་ཚང་ཞེ་པོ་ཅིག་ད་ང་རང་མཐོང་ཚུལ་ནང་ལ་ཡང་གསོ་སྦྱོང་ཟེར་ལབ་ཡོང་དུས་ཙམ་པ་ལ་ཧ་ལམ་ད་ནད་པ་ཛ་དྲག་ཅིག་ཡིན་ནི་མ་གཏོགས་བསྡད་མ་ཆོག་པ་འདྲ་པོ་ཅིག་གལ་ཏེ་བསྡད་པ་ཡིན་ན་ཨ་ནི་ཕ་གི་ངེས་པར་དུ་འདུན་པ་འབུལ་དགོས་ཡ་འདྲ་པོ་དེ་འདྲ་ཅིག་མ་གཏོགས་པའི་གདན་ས་གྲྭ་ཚང་མང་པོ་ཅིག་ནང་ལ་ཡང་དེ་ལ་ཡང་ཏོག་ཙམ་དོགས་ཟོན་བྱེད་དགོས་ཀྱི་ཡོད་ས་རེད། དེ་ལ་ཡང་སྣང་མེད་ཤོར་བ་ཡིན་ན་ཨ་ནི་སངས་རྒྱས་བསྟན་པ་ཡར་རྒྱས་ཡག་ཟེར་ཡ་དེ་ད་གིན་སྡོམ་པ་མ་ཐོབ་པ་ཐོབ་པ་བྱེད་པའི་ཐོབ་པ་མི་ཉམས་པའི་སྲུང་བའི་ཐབས་ཟེར་ཡ་དེའི་སྒང་ལ་ཡང་ཆ་ཤས་གཅིག་དེ་གཟབ་དགོས་ཀྱི་ཡོད་ས་རེད། རང་ཕར་རྒྱག་རྣམ་པ་ཚོ་རེ་ཟུང་རང་བྱུང་ཚུར་རྒྱབ་ཅིག་དེ་འདྲ་ཅིག་དགོས་ཡོད་ས་རེད་བསམ་ཡ་འཕྲོས་དོན་དེ་འདྲ་ཞིག་ཞུ་འདོད་བྱུང་། དེ་ནས་ད་དེ་འདྲའི་ཆེར་བཅུག་ནས་ཚུལ་བཞིན་དུ་བཤགས་ཟེར་ལབ་ཡོང་དུས་ཕྱིན་ཆད་ལ་ངེས་པར་དུ་སྡོམ་སེམས་དགོས་རེད། ཕྱིན་ཆད་སྡོམ་སེམས་མེད་པ་ཡིན་ན་སྤྱིར་བཏང་ནམ་རྒྱུན་དེ་རེད་བ། བཤགས་པ་བྱེད་ཡོང་དུས་ཙམ་པ་ལ་སྟོབས་བཞི་ཚང་བ་ཡིན་ན་ཕུན་སུམ་ཚོགས་པའི་རང་བཞིན། གལ་ཏེ་དེ་ལྟར་མ་ཚང་བ་ཡིན་ན་ཡང་སྔར་གྱི་ལས་ལ་འགྱོད་སེམས་བྱས་པ་རྣམ་པར་སུན་འབྱིན་པའི་སྟོབས་དང་། ཕྱིན་ཆད་མི་བྱེད་པའི་སྡོམ་སེམས་ཉེས་པ་སླར་ལྡོག་པའི་སྟོབས་གཉིས་ངེས་པར་དུ་དགོས་རེད་ཟེར་གྱི་ཡོད་རེད་བ། རེད་ཡ་རེད་བ། སྔ་མ་དེ་འགྱོད་སེམས་ཤུགས་ཆེན་པོ་ཅིག་མེད་པ་ཡིན་ན་ཕྱི་མ་སྡོམ་སེམས་སྐྱེ་ཡ་ཡོང་གི་མ་རེད་བ། སྔ་མ་དེ་སྡོམ་སེམས་ཤུགས་ག་ཚད་འགྱོད་སེམས་ཤུགས་ག་ཚད་ཡོད་པ་ཡིན་ན་ཕྱིན་ཆད་སྡོམ་སེམས་ཡོང་གི་ཡོད་པ་ཡིན་དུས་ཨ་ནི་ཕྱིན་ཆད་སྡོམ་སེམས་ངེས་པར་དགོས་ཀྱི་རེད། སྡོམ་སེམས་མེད་པ་ཡིན་ན་དེ་ནས་རྫུན་དུ་སྨྲ་བ་ཐལ་བར་འགྱུར་རེད་ཟེར་ཀུན་མཁྱེན་མཚོ་སྣ་བས་ཅིག་གསུངས་ཡོང་གི་འདུག་ལ། སོ་སོ་ཡང་དེའི་ཐོག་ལ་ཡང་ཨ་ནི་ལུང་གཅིག་དྲངས་ཤིག་ཡོད་དེ། ཁ་སང་དང་རྩོམ་ཤོག་ནང་མ་འདྲེས་པའི་ལུང་གཅིག་ལ་ཡང་འདུལ་བ་རྒྱ་ཆེར་འགྲེལ་གྱི་ནང་ལ་ཡང་། དག་པ་དང་མ་དག་པའི་དག་གིས་བསམ་པའི་གཞི་ལས་བྱུང་བ་ཡིན་པས་བསྡམ་པར་བྱེད་པ་མེད་ན། བཤགས་པ་ཅི་ཡང་ཅི་ཡང་མི་འགྱུར་རོ་གསུང་གི་འདུག་བ། འོ་ད་དེ་གལ་གནད་འདྲ་བོ་ཅིག་གནད་འགག་ཆེན་པོ་རེད་མཐོང་སོང་ཟེར་ཞུ་ཡ་ཡིན། ད་དེ་རྗེས་གོང་དུ་བཤད་ཡག་དེ་ག་རེ་རེད། མི་མཐུན་ཕྱོགས་དེ་རེད། ད་སྒྲུབ་ཕྱོགས་ལ་བཤད་པ་ཡིན་ན་ལྟུང་བ་མཐོལ་བྱེད། ལྟུང་བ་བཤགས་བྱེད་བྱས་པ་ཡིན་ན། སྤྱིར་བཏང་གི་ད་གིན་དེ་རེད། ད་སྒྲོམ་གཞི་འདྲ་བོ་དེ་ཆེ་ཆུང་གི་གཞི་ས་བཅད་མང་པོ་ཅིག་ཡོད་དེ་ཤེས་དགོས་ཀྱི་ཡོད་རེད་དེ། ད་ལྟའི་གནས་སྐབས་སུ་ཕྱག་ལེན་མེད་པ་ཡིན་དུས་མང་ཆེ་ཞིག་ད་ང་རང་གི་ངེས་ཡག་ཙམ་མ་གཏོགས་པའི་དྲི་བ་བཏང་འོང་ན་དེ་ལན་རྒྱག་ཡག་ཙམ་མ་གཏོགས་པའི་དེ་གལ་གནད་གཙོ་བོ་བཟུང་མེད། ཡིན་ན་ཡང་རྩོམ་ཤོག་ན་བྲིས་ཡོད། ད་ལྟ་གལ་གནད་འདྲ་བོ་དེ་ད་ཕྱིན་ཆད་སྡོམ་སེམས་དགོས་ཀྱི་རེད། ད་དེ་ཡན་ཆད་དེ་དགག་ཕྱོགས་འདྲ་བོ་བྱས། ད་སྒྲུབ་ཕྱོགས་ལ་ཡང་ལྟུང་བ་མཐོལ་ཞིང་བཤགས་པའི་དགོས་པ་ག་རེ་ཡོད་རེད་ཟེར་དུས། ཨ་ནི་ཚུལ་ཁྲིམས་དག་པའི་ཕན་ཡོན་ཅིག་ཐོབ་ཀྱི་རེད་གསུང་གི་ཡོད་རེད་བ། ད་མཐོལ་ཟེར་ཡོང་དུས་བཤགས་པའི་རྟེན་དུ་ཡོང་གི་རེད། བསྙེན་རྫོགས་འཆབ་ཉེས་དོར་བའི་དགོས་པ་ནི། བཤགས་པའི་རྟེན་རུང་ལྷག་མེད་སྤོབས་པ་ཆགས་ཟེར་ལབ་ཀྱི་འདུག་བ། དེ་ཡིན་དུས་འཆབ་ཉེས་དོར་ཡག་གི་དགོས་པ་དེ་ཨ་ནི་བཤགས་པའི་རྟེན་དུ་རུང་བ། ལྷག་མ་དེ་འཆབ་བསྡད་པ་ཡིན་ན་དེ་ལ་སྤོབས་པའི་ཆགས་པ་འོ་དེ་འདྲས་ཀྱི་ཡོང་གི་རེད། འོ་དེ་འདྲས་ཅིག་བྱས་དེ་མཐོལ་ཞིང་བཤགས་པ་ལ་བརྟེན་ནས་ཚུལ་ཁྲིམས་དག་པའི་ཕན་ཡོན་ཅིག་ཐོབ་ཀྱི་རེད། ཚུལ་ཁྲིམས་དག་པའི་ཕན་ཡོན་ཅིག་དེ་གཙོ་བོ་དེ་འཕགས་པ་གང་པོས་ཞུས་པའི་མདོ་དང་། དེ་ནས་འཕགས་པ་ཐོགས་མེད་ཀྱིས་མཛད་པའི་ཨ་ནི་ཉན་ས། དེའི་གི་སྙིང་བསྡུས་འདྲ་བོ་དེ་ཀུན་མཁྱེན་མཚོ་སྣ་བ་ཚུལ་ཁྲིམས་ཉི་མའི་འོད་ཟེར་ནང་ལ་ཡང་ཚུར་དྲངས་ཡང་འདུག་དེ་ཡང་ཚུར་མདོར་བསྡུས་ཤིག་བཤད་པ་ཡིན་ན་གོ་བདེ་པོ་ཐོག་ནས། བསྲུངས་པའི་ཕན་ཡོན། ཡོན་ཏན་གོང་མ་ཐོབ་ཅིང་འགྱུར་མེད་ཆེ། སྙན་གྲགས་ཀྱིས་ཁྱབ་བདེ་བར་གཉིད་ལོག་གཉིད་སད་ལྷ་ཡིས་སྲུང་། བག་འཁུམས་ཉམ་ང་འཇིགས་པ་མེད་ཅིང་དགྲ་བོ་གླགས་མི་གདའ། མི་མིན་གླགས་མི་བཙལ་ཞིང་འཁོར་ཚོགས་གཉིད་ལམ་སྨོན་ལམ་འགྲུབ་ཟེར་ཡ་དེ་ཨ་ནི་བསྲུངས་པའི་ཕན་ཡོན་གྱི་ཡོན་ཏན་10་དེ་མདོར་བསྡུས་ནས་དེ་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་གཙོ་བོ་དེ་ལུང་དེ་རེད། ད་དུང་ཡང་མདོ་ཏིང་ངེ་འཛིན་གྱི་རྒྱལ་པོ་ནང་ལ་ཡང་གོང་དུ་དགེ་བའི་བཤེས་གཉེན་གཅིག་གིས་དྲངས་སོང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དར་ཞིང་རྒྱས་པའི་སྐབས་དང་། ཡང་ད་ལྟའི་གནས་སྐབས་ལ་སངས་རྒྱས་བྱེ་བ་ཕྲག་མེད་ལ་མཆོད་པ་བསྙེན་བཀུར་རྒྱ་ཆེན་པོ་ཡུན་རིང་པོ་ག་ཚོད་ཕུལ་བ་ལས་ཀྱང་། སྙིགས་མ་ལྔ་བདོ་བའི་དུས་འདི་ལྟ་བུའི་སྐབས་ལ་ཡ་བསླབ་པ་སྣ་གཅིག་བསྲུངས་པས་ཨ་ནི་ཕན་ཡོན་རྒྱ་ཆེ་གི་རེད། བསྐལ་པ་བྱེ་བ་གངྒཱའི་བྱེ་སྙེད་དུ། དང་བའི་སེམས་ཀྱིས་ཟས་དང་སྐོམ་རྣམས་དང་། གདུགས་དང་རྒྱལ་མཚན་མར་མེ་ཕྲེང་བ་ཡིས། སངས་རྒྱས་བྱེ་བ་ཁྲག་ཁྲིག་རིམ་གྲོ་བྱས། གང་གིས་དམ་ཆོས་རབ་ཏུ་འཇིག་པ་དང་། བདེ་གཤེགས་བསྟན་པ་འགག་པར་འགྱུར་བའི་ཚེ། ཉིན་མཚན་བསྟུད་ནས་བསླབ་པ་གཅིག་བཅོས་པ། བསོད་ནམས་དེ་ནི་དེ་བས་ཆེས་ཕྲག་འཕགས་ཟེར་ཡ་དེ་ད་དངོས་གནས་མདོ་ཡི་ཁུངས་དེ་རེད། མདོ་ཡི་ཁུངས་ཙམ་རེད་པས་ཟེར་ན་དེ་ཙམ་ཚད་ས་མ་རེད་དྲན་གྱི་འདུག་ང་རང་བསམ་ཚུལ་བྱས་ན་རིགས་པ་ཡང་ཏན་ཏན་རྒྱབ་ལྗོངས་འདུག་ག་རེ་ཟེར་ན་ད་ལྟའི་གནས་སྐབས་ལ་ང་དང་ང་ལྟ་བུ་ཡིན་ན་ཉོན་མོངས་སྐྱེས་པའི་སྐབས་ལ་ཉོན་མོངས་ཤུགས་ཆེན་པོ། ཤུགས་ཆེན་པོ་ཡིན་པ་ཡིན་ན་ཡང་ཡུན་རིང་པོ་མེད་ན་ཨོ་ཙི་རེད། དེ་ཡང་ཡུན་རིང་པོ། ད་ཡུན་རིང་པོ་ཡོད་པ་ཡིན་ན་སྦྱོར་དངོས་རྗེས་གསུམ་མ་ཚང་ན་ཨོ་ཙི་རེད། དེ་ཡང་སྦྱོར་དངོས་མཇུག་གསུམ་ཚང་བསྡད་ཀྱོག་གལ་ཏེ་ཉོན་མོངས་དེ་ཉིད་སྦྱོར་དངོས་མཇུག་གསུམ་ཚང་བ་ཡིན་ན་ཡང་རང་རྒྱུད་ལ་གཉེན་པོ་སྟོབས་ལྡན་ཞིག་ཡོད་པ་ཡིན་ན་ཨོ་ཙི་རེད། དེ་ཡང་གཉེན་པོ་སྟོབས་ཆུང་ངུ་ཉམ་ཆུང་ངུ་དེ་འདྲ་ཞིག་ཆགས་བསྡད་པའི་སྐབས་ལ་ཡང་ཨ་ནི་དུས་ཚོད་འདི་འདྲ་ཞིག་སྐབས་ལ་ཡང་བསླབ་པ་སྲུང་བ་ཕན་ཡོན་ཆེ་གི་རེད་ཟེར། ལྷག་པར་དུ་ཡང་དེ་རིང་ཁ་སང་ལ་ཉོན་མོངས་སྐྱེ་ཡག་གི་ཡུལ་ཁྲ་ཁྲ་ཟིང་ཟིང་མང་དྲགས་ནས། ཨ་ནི་ཡིད་གདུང་བའི་ཅ་ལག་མང་དྲགས་ནས་སོ་སོ་འདོད་པ་ཆེ་དྲགས་ནས་འོ་ཉོན་མོངས་སྲུང་དཀའ་བ་ཡིན་ཙང་ཨ་ནི་སྙིགས་དུས་འདི་ལྟ་བུ་ལ་བསླབ་པ་སྣ་གཅིག་བསྲུངས་ན་ཕན་ཡོན་རྒྱ་ཆེན་པོ་ཐོབ་ཀྱི་རེད་གསུངས་ཏེ་དེ་འདྲ་ཞིག་མེད་འགྲོ་དྲན་སོང་། དེ་ནས་ད་ས་བཅད་རྩ་བའི་ས་བཅད་བདུན་པ་འདྲ་བོ་ཞིག་སླེབས་ཡོང་གི་འདུག་བདུན་པ་དེ་མཇུག་བསྡུའི་གཏམ་ཟེར་ཡ་དེ་རེད། མཇུག་བསྡུའི་གཏམ་ཟེར་ཡ་དེ་ནམ་རྒྱུན་རྩོམ་ཤོག་འགྲོ་སྟངས་བྱས་པ་ཡིན་ན་སོ་སོ་རང་གི་རྩོམ་ཤོག་འདི་དང་འབྲེལ་བའི་ཨ་ནི་དཔེ་ཆ་ག་རེ་ག་རེ་བལྟས་ཡོད་མེད་ཟེར་ཡ་འདྲ་བོ་ཞིག་རེད། དེ་ནས་དེའི་རྗེས་ལ་ས་བཅད་དེ་ཤེས་བྱའི་ཁུངས་རེད། གལ་ཏེ་ཁྱེད་རང་གིས་དཔེ་ཆ་དེ་འདྲ་བལྟས་པ་ཡོད་པ་ཡིན་ན་ཡང་ད་ལྟ་འདི་དང་འབྲེལ་བའི་གི་ཁུངས་ག་རེ་ག་རེ་དྲངས་ཡོད་ཟེར་དུས་ངས་ཚང་མ་འོག་མཆན་ལ་བཀོད་ཡོད་རེད། སྤྱིར་བཏང་རྩོམ་ཤོག་འདི་འདྲ་བྲིས་པའི་སྐབས་ལ་ཡ་ད་ང་ཚོ་བགྲོ་གླེང་ཐེངས་ཁ་ཤས་བྱས་པ་རེད། ཨ་ནི་འོག་མཆན་བཀོད་སྟངས་གཅིག་ཞབས་མཆན་བཀོད་སྟངས་གཅིག་བཀོད་སྟངས་མཆན་བཀོད་སྟངས་འདྲ་མི་འདྲ་ཡོང་གི་འདུག་དེ་སོ་སོ་གང་བདེ་བདེ་རེད་ཟེར་གི་འདུག་དེ་ཡིན་དུས་ངས་གི་ཚང་མ་ཞབས་མཆན་བཀོད་ཡོད། དེ་ཨ་ནི་ཁུངས་འདྲེན་གྱི་ཡིག་ཆ་ཟེར་ཡ་དེ་རེད། དེ་ནས་ད་མཇུག་བསྔོ་བ་ཟེར་ཡ་དེ་ཡིན། ད་མཇུག་བསྔོ་བ་ཟེར་ཡ་དེ་ཚིགས་བཅད་ནས་མར་བྱུང་ནས་བྱས། དེ་ནས་རྣམ་པ་ཚོ་གི་ཡ་དྲི་བ་བཏང་བའི་སྐབས་ལ་ཡང་ཨ་ནི་དངོས་གནས་སོ་སོ་རྩོམ་ཤོག་དང་འབྲེལ་བ་ཡིན་ན་ཤོག་གྲངས་འདིའི་ནང་དུ་འདི་འདྲ་ཞིག་བཤད་འདུག་ཟེར་ལབ་པ་ཡིན་ན་ཡང་ངེད་ཀྱི་ལན་ཕུལ་ཡག་ལ་གསལ་པོ་ཡོང་ཡག་ཁྱད་པར་ཏོག་ཙམ་ཡོང་ས་རེད་དྲན་གྱི་ཡོད།